ལ་ཡ་ཨ་ནི་དགའ་ལྡན་དགོན་པའི་ནས་ཡིན་རྒྱུ་གི་ཨ་ད་ག་ཚོད་རེད། མཁས་གྲུབ་ལགས་ཟེར་གཅིག་དང་ད་ག་ནང་བཞིན་བློ་བཟང་དབང་ཕྱུག་ལགས་ཟེར་གཅིག་གཉིས་ཨ་ནི་བོད་དེ་ཉེས་རྡུང་ཁོ་རང་འོག་ལ་ཨ་ནི་འདས་གྲོངས་ཕྱིན། ད་ག་ནང་བཞིན་ཨ་ནི་བློ་བཟང་ཆོས་ག་ཟེར་ཆོས་འཕེལ་ཟེར་གཅིག་ཨ་ད་སངས་རྒྱས་བསྟན་འཕེལ་གྱི་ཨ་ད་ཁང་དམར་དགོན་པའི་སྐུ་ཞབས་ཀྱི་རོགས་པ་ཁོ་རང་ཡིན་པའི་ནས་ཆ་བཞག་ན་ད་མེད་ཉེས་རྡུང་ཁོ་རང་འོག་ནས་ད་ཅིག་བཙོན་པ་ཚོ་དང་མ་ཚུར་ལེན་རྒྱུ་ཚོ་གི་གསུང་གི་འདུག་བ། རྦད་དེ་ཨ་ནི་ཁོ་རང་གི་ཡི་གེ་དེ་འདྲས་བཞག་བཞག་ས་ཡི་གེ་ནང་ལོགས་ད་རྦད་དེ་ངས་ཉེས་རྡུང་དེ་འདྲས་ཨ་ནི་རྦད་དེ་བཟོད་ཐུབ་ས་མ་རེད་ཟེར་བྱས་ཨ་ནི་དེ་འདྲས་ད་རང་ཤི་རྒྱབ་དགོས་ཡ། ད་ག་ནང་བཞིན་ཨ་ནི་འབྲས་སྤུངས་དགོན་པའི་ཨ་ད་སྐུ་ཞབས་གསུང་རབ་ཁོ་རང་ལྟ་བུ་ཆ་བཞག་པ་ཡིན་ནའི་བཙོན་ཁང་ནང་ལ་ད་ཐོག་མར་ལོ་ཚད་ལོ་8་རེད། དེ་ནས་ཨ་ནི་དེའི་གི་ལོ་ཚད་དེ་བརྩི་བའི་སྐབས་ལ་ཡ་ཁོང་ཚོ་མི་ཁ་ཤས་ཅིག་ལོ་ཚད་སྤར་བའི་ནང་ལོགས་ནས་གསུང་རབ་ལ་ལོ་ཚད་སྤར་བྱས་ད་རྦད་དེ་ཉེས་རྡུང་བཏང་བྱས་ད་ཁོ་རང་ད་ད་ལྟ་གྲོངས་ཡོད་མ་རེད། དེ་ལ་ཡིན་ནའི་རྦད་དེ་ད་གཟུགས་པོ་གཅོང་གི་ཞེ་པོ་ཅིག་ཆགས་བྱས་སྤྱི་ཚོགས་སྒང་བསྡད་པ་ཡིན་ནའི་ད་རྦད་དེ་གཅོང་གི་གཅོང་གི་ཆགས་བྱས་དེ་འདྲས་ཀྱི་ད་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་འཕན་པོ་ནས་ཡིན་དེ་མགྱོགས་སྐུ་ཞབས་ངག་དབང་ཨ་ད་བསྟན་དར་ཟེར་ཅིག་ངག་དབང་རྡོ་རྗེ་ཟེར་ཅིག་རེད་པ། འཕན་པོ་དུང་དཀར་དགོན་པའི་ངག་དབང་རྡོ་རྗེ་ཟེར་ཅིག་ཐོག་མར་ཁོ་རང་ཡ་བཙོན་ཁང་ལ་ཡ་སླེབས་པའི་སྐབས་ལ་ཅིག་ལག་པ་གཉིས་ཆ་ལོ་སྔོན་མ་མེ་གིས་ཚིག་བྱས་ད་དཔེ་ཅིག་རིལ་རིལ་འདྲ་པོ་ཆགས་བསྡད་ཡོད་ས་རེད། གདོང་པ་དེ་ཚོ་མེས་ཚིག་དེ་འདྲས་ཅིག་ཆགས་བྱས་ད་དཔེ་དབང་པོ་སྐྱོན་ཅན་རེད་ཤག་ད་རྒྱ་ནག་གཞུང་གིས་ད་དབང་པོ་སྐྱོན་ཅན་ལ་ཡ་ད་རྦད་དེ་ཞེ་པོ་ཅིག་རོགས་རམ་བྱེད་དགོས་རེད། དབང་པོ་སྐྱོན་ཅན་ལ་ཡ་ལྟ་རྟོག་བྱེད་དགོས་རེད། དབང་པོ་སྐྱོན་ཅན་གྱི་རྦད་དེ་སློབ་གྲྭ་བཙུགས་ཡ་སྨན་ཁང་གི་རྦད་དེ་ལོགས་སུ་ཞེ་པོ་ཅིག་སྤྱི་ཚོགས་སྒང་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་ལ་ཡིན་མིན་ནས་དངོས་ཡོད་གནས་ཚུལ་ལ་ད་ཁོ་རང་འདྲ་པོ་ཆ་བཞག་ན་རྦད་དེ་ཅིག་དེ་འདྲས་ཆགས་བསྡད་ཡོད་ས་རེད། དེ་ལག་པ་རིལ་རིལ་ཆགས་ནས་ད་དེའི་གི་ལུས་རྩལ་གྱི་དེའི་གི་བྱེད་སྒོ་དེའི་སྐབས་ལ་ཡ་ཨ་ནི་ཁོ་རང་ལ་ཡ་ཨ་ནི་ཉེན་རྟོག་པ་ལ་ཡ་ཨ་ནི་ཐལ་བ་ཤོར་སོང་ཟེར་ལབ་བྱས། ད་དངོས་གནས་བྱས་ན་ཁོ་རང་དཔེ་ལག་པ་རིལ་རིལ་འདྲ་པོ་ཡིན་ས་རེད། རྦད་དེ་ཐལ་བ་ཤོར་ཡ་གི་ནུས་པ་གང་ཡང་ཡོད་ས་མ་རེད། ཡིན་པའི་ནས་ད་ག་འདྲ་ཨ་ནི་ཐལ་བ་ཤོར་བྱུང་ཟེར་ལབ་བྱས་ལ་ཡ་ཨ་ནི་རྦད་དེ་ཉེས་རྡུང་བཏང་ཚོད་མེད་ལ་བཏང་བྱས་ཨ་ནི་ད་ལྟ་ཚུར་སླེབས་དེ་མགྱོགས་ཁོ་རང་ཚོ་གསུང་ཡ་བྱས་ཡོད་ན་ཨ་ནི་མགོ་གི་ད་འདིའི་གི་དཔྲལ་ཀོག་གི་ཁ་ཐུག་ཐུབ་པ་ཞིག་ད་དཔྲལ་ཀོག་སོ་རེད། ད་ཀབ་ལི་དེ་འདྲས་ཅིག་ད་ག་འདྲ་རྦད་དེ་བཅག་བྱས། ད་དེང་སང་རྦད་དེ་མར་གུག་གུག་བྱེད་དུས་མར་ལུག་ལུག་ཆགས། ཨ་ནི་ཕར་ལྟག་སྐྱེས་ལོག་དུས་ཀོང་ཀོང་ཆགས་ཕྱིན་བྱས་དེ་འདྲས་ཀྱི་ད་ཅིག་ནང་ལོགས་ཀྱི་ཀབ་ལི་དེ་ཚོ་བཅག་བྱས་ད་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་ས་རེད་པ་ལགས་འོང་། ད་དེ་འདྲས་ཀྱི་འོག་ནས་ད་ཅིག་ཉེས་རྡུང་བཏང་སྟངས་དེ་ད་ཅིག་ག་ཚོད་རེད། ལོ་རེ་ལོ་རེ་མ་སོང་ན་ཅིག་གང་སྡུག་རུ་སྡུག་རུ་རེད་མ་གཏོགས་ཅིག་རྒྱ་ནག་གཞུང་གིས་ཁྲིམས་འདྲ་པོ་བཟོས་ཅིག་ག་རེ་བྱས་ཡིག་ཆ་འདྲ་པོ་བཟོས་ག་རེ་བྱས་པ་ཡིན་ནའི་དངོས་ཡོད་གནས་ཚུལ་སྒང་ལ་ཡང་ལག་ལེན་བསྟར་གྱི་མེད་པ་དེ་གསལ་པོ་ཞེ་པོ་རེད། དེ་ཡིན་དུས་སྒང་ལ་ཡང་སྔོན་མ་ངས་དེ་འདྲས་ཅིག་བོད་ལ་བསྡད་དུས་སྒང་དེ་འདྲས་ཅིག་གོ་མྱོང་། ཉེན་རྟོག་པ་ཅིག་གིས་བརྒྱུད་བྱས་ཉེན་རྟོག་པ་དེ་འདྲས་ཅིག་བརྒྱུད་བྱས་སྐད་ཆ་གོ་ཡ་བྱས་ན་ཨ་ནི་ཁོང་ཚོ་ལ་ཡང་དམིགས་བསལ་ཨ་ནི་བཙོན་པ་ཚོ་ལ་ཡང་ཉེས་རྡུང་བཏང་ཡ་ལ་ཡང་ཨ་ནི་ཅིག་རྣམ་གྲངས་འདྲ་པོ་ཅིག་ཁག་30་ཙམ་ཅིག་ཡོད་རེད་ཟེར་ཅིག་རེད་པ། 30་ཙམ་ཅིག་ཡོད་རེད། དེ་ཚོ་ཉེས་རྡུང་བཏང་སྟངས་དེ་ཚོ་ཨ་ནི་ཕྱི་ལོགས་ལ་ཡང་རྨ་དོད་ཡ་དང་དེ་ཚོ་ཞེ་དྲག་ཐོན་གྱི་མ་རེད། ཨ་ནི་ཅིག་རང་བཞིན་གྱིས་ག་ལེ་ག་ལེ་ཨ་ནི་ལོ་གཅིག་སོང་གཉིས་སོང་དང་ཨ་ནི་ཅིག་གི་དེ་འདྲའི་སྐབས་ལ་ཡང་ཨ་ནི་རིམ་པས་རིམ་པས་ཨ་ནི་གཟུགས་པོ་གཅོང་གི་ཆགས་ཡག་གི་དེ་འདྲས་ཀྱི་ཉེས་རྡུང་བྱས་བྱས་གཟུགས་པོ་རྦད་དེ་འཕྲོ་བརླག་འགྲོ་གི་རེད་ཟེར་བྱས་དེ་འདྲས་ང་ཉེན་རྟོག་པ་ཅིག་གིས་དེ་འདྲས་ཟེར་ལབ་མྱོང་། བྱས་ཙང་དེ་ཡིན་དུས་དེ་ཚོ་ཆེད་དུ་མངགས་ནས་མི་ལ་ཡ་ད་སྦྱོང་བརྡར་སྤྲད་བྱས་ཉེན་རྟོག་ཁོ་ར་ཁོ་ར་གཞུང་རང་གི་ཕ་གི་ལ་ཡ་ཨ་ནི་ཉེན་རྟོག་པ་ལ་ཡ་སློབ་སྦྱོང་སྤྲད་བྱས་ད་གང་ལྟར་ཉེས་རྡུང་བཏང་བཅུག་གི་ཡོད་རེད། ད་ག་ནང་བཞིན་ཡང་ད་98་ལོ་ལ་ཡ་ལྟ་བུ་ཆ་བཞག་པ་ཡིན་ན་ཡི་གེ་གྲྭ་བཞི་བཙོན་ཁང་ནང་ལོགས་ལ་ཡ་ད་ཅིག་ལུས་རྩལ་གྱི་བྱེད་སྒོ་སྤེལ་བའི་སྐབས་ལ་ཡ་ད་མི་མང་བཙོན་པ་ཚོ་གིས་སྐད་འབོད་བརྒྱབ་དེ་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་དང་ལེན་བྱེད་ཀྱི་མེད་ཟེར་ལབ་པའི་སྐབས་ལ་ད་ཕྱི་ལོགས་ཀྱི་ད་སྐུ་ཚབ་རེད། ད་ག་ནང་བཞིན་གསང་ཡིབ་རེད། དེ་འདྲས་ཀྱི་ཉེ་འཁོར་གྱི་ཨ་ནི་ཅིག་བཙོན་ཁང་དང་དེ་འདྲའི་ནང་ལོགས་ནས་ཚུར་ཉེན་རྟོག་པ་མང་པོ་ཞེ་པོ་ཅིག་སྐད་བརྒྱབ་བྱས་ཨ་ནི་སྐབས་དེ་དུས་ཀྱི་གྲྭ་བཞི་བཙོན་ཁང་གི་ག་ཚོད་རེད། བཙོན་ཁང་རེ་རེ་ལ་ཡ་ཁང་པ་རེ་རེའི་ནང་ལོགས་ལ་ཡ་ཉེན་རྟོག་པ་25 25དེ་འདྲས་བགོ་བཤའ་བརྒྱབ་བྱས་ཉེས་རྡུང་བཏང་མཁན། དཔེ་དེ་མི་དཔེ་བགོ་བཤའ་བརྒྱབ་བྱས་ཉེས་རྡུང་བཏང་བཅུག་གི་ཡོད་རེད་ཟེར་བྱས་དེ་འདྲས་བཤད་བསྡད་ཀྱི་འདུག་ལགས་འོང་། ད་དེ་ཡིན་དུས་ག་ལ་ཡ་ཅིག་གང་ལྟར་ག་ཚོད་རེད། ཉེས་རྡུང་བཏང་ཡ་དེ་གང་སྡུག་སྡུག་ཡིན་པ་དེ་གསལ་པོ་རེད་ཤག་ཨ་ནི་ཉེ་བའི་ཆར་ལ་ཡ་ད་ལྟ་2008་ཀྱི་ད་ཁོ་ལགས་འོང་། རེད་རེད། ད་ལྟ་རེད། དེ་སྐུ་ཞབས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་ཐེངས་འདིའི་སྐར་མ་གསར་འགྲོ་ལ་ཡང་ཅིག་ད་བཙོན་འཇུག་བཀག་ཉར་བྱས་ཡོད་པའི་སྟེང་ལ་ད་ཉེས་རྡུང་བཏང་ནས་མཐའ་མ་དེ་ལ་ཁོ་རང་གི་ད་ཁོ་རང་གསོན་པོ་བསྡད་ཐུབ་ཀྱི་མ་རེད་བསམ་ནས་ཁོ་རང་གི་ཁ་ཆེམས་ཡི་གེ་ཞིག་ཀྱང་བྲིས་པ་དང་། ཡིན་ནའང་ཁ་ཆེམས་ཡི་གེ་དེ་ནི་ཉེན་རྟོག་མི་སྣས་ད་ཁོ་རང་གི་ནང་མི་ལ་སྤྲད་མེད་པ་ད་གཞི་ནས་གསར་པ་ཅིག་ད་གསལ་རྟོགས་བྱུང་འདུག་ཡང་དེ་བཞིན་དུ་ཀརྨ་བསམ་འགྲུབ་ལགས་ལ་དེ་འདྲ་བྱས་ནས་སྡུག་སྦྱོང་མནར་གཅོད་བཏང་བ་ལ་བརྟེན་ནས་ད་ཁོ་རང་གི་བཟའ་ཟླ་སྒྲོལ་དཀར་མཚོ་མོ་ལགས་ཤིན་ཅང་དུ་ཕར་ལ་བསྐྱོད་ནས་ཐེངས་དང་པོ་ད་ཁོ་རང་མཐོང་བའི་སྐབས་དེ་ལ་ད་ཀརྨ་བསམ་འགྲུབ་ཡིན་ན་བསམ་ཡ་གི་དེ་སྔོན་མ་གི་མི་དེ་དང་བསྡུར་ན་ཧ་ཅང་མི་འདྲ་བ་ཞིག་ཆགས་ཡོད་པའི་གནས་ཚུལ་ཞིག་ཡང་འདི་ངོ་སྤྲོད་བྱས་པ་ཞིག་ད་ཚང་མ་ལ་སྤྱན་འབུལ་ཞུ་གི་ཡིན། ཁོ་དེ་ན་བཙལ་འདི་ས་དེ་ན་འཛུལ་མ་སོང་། ངས་དེ་ང་རྫ་མ་འདྲ་ཡང་འཛུལ་རྒྱུ་ཟིག་རེད་དེ། དེ་ན་མོ་ཊ་ཅིག་ཁོ་ཚོ་དེ་འདྲ་ཞི་བདེ་ལས་ཁུངས་མོ་ཊ་ཅིག་དེ་ན་སྒོ་ལ་འཁྱག་ཐལ་དེ་ངས་ཕར་ཅིག་བལྟས་ལེ་ཡང་དེ་ནས་བཙོན་པ་ཅིག་ཚུར་ཁྲིད་ཤོག་མ་རྩ་ཡིན་སྣང་འདྲ་མ་ཤ། རིང་དུ་སོང་མ་བྱུང་ཕ། དེ་རིང་ནས་འོང་ཕ་འགྲོ་ཅི་འདྲ་ཟེར་ལེ། ད་དེ་རིང་སྐར་མ་རེ་མི་དེ་ཕྲན་ལ་བཙུགས་འདུག་གི་སུ་མེད་བས་འདྲ་སོང་ཕ་གཅིག་བལྟས་ལེ་ཡ་དེ། རི་ལིང་ནི་གཉིད་ནང་ཕྱིན་མ་ཤོག་ཞིག་ཡེ་ས་རེ་ལེ་སོང་ཤོག་ཕྲན་སྡུག་ཆེ་ཡ་དེ་ཕྲན་ལ་ནང་འགྲོ་འོ་འདྲ་སོང་མ་ཤོག་དེ། ད་ཅི་མི་འགྲོ་རྒྱུ་མ་ནང་བཙལ་ཚར་དུས་དེ་ནས་དེ་ཚར་རེད་དེ། ཡ་ཁོ་ཁྲིད་འདི་ཡ་དེ་ཁོ་ཉན་འདྲི་འདྲ་ད་ངེད་ཚོ་ཁོ་གྲོགས་པོ་འོ་ན་མང་པོ་བཙལ་དུས་ཡ་དེ་ང་ཚོ་ཚང་མ་ཅིག་གཉིད་ནང་ཕྱིན་མ་ཤོག་འདུག་འདུག་རེད། དེ་ལྟ་ཀྱང་ཉན་མི་འདྲ་ཞིག་ཚང་མ་རེད་ཚ་ཟུག་ཤ་སྐམ་པོ་རེད། དེ་ནས་སྔ་མོ་གཟུགས་རིང་པོ་རེད། ཉ་ཚོ་དེ་ཤ་ཆུང་འགྲོ་དེ་གཟུགས་པོ་ཐུང་འགྲོ་ཞིག་ཟེར། ངས་ད་རེས་མེད་པའི་ཧ་གོ་ལ་མི་ཉ་ཤ་ཆུང་དུས་གཟུགས་ཐུང་འགྲོ་ལེ། དེ་སློབ་མ་ཟུག་བཟོ་ལྟ་འདྲ་ཟེར་ཡི་དེ་ད་ཀྱི་སྔ་མོ་ཆེན་པོ་འདྲ་ཡོད་རེད། གཟུགས་ཆེན་པོ་ཤ་འོ་དེ་འདྲ་ཆེན་པོ་ཡོད་རེད། ཀྱི་ད་ཀྱི། ཚོ་ཚོ་ཀྱི་ད་ཁོ་ཀྱི་ནང་ནས་མྱོང་ཀྱི་མྱོང་པ་མཐོང་ཡོད་མི་ཡོད་ཀྱི་ཁོ་གི་མ་ཤེས་ན་ཡ་ད་ཚང་མ་དེ་ཀྱི་བསགས་བསྡད་འདུག་ཧ་གོ་བསྡད་འདུག་རེད། ད་ད་ག་ནང་བཞིན་སྒྲོལ་དཀར་མཚོ་མོ་ལགས་ཀྱིས་ང་ཚོ་ལ་བཅར་འདྲི་དེའི་སྐབས་སུ་ཡང་གསུང་ཡ་བྱས་པ་ཡིན་ན། ད་ཁོ་ཚོའི་ནང་མི་བུ་སྤུན་གསུམ། ཀརྨ་བསམ་གྲུབ་ལགས་དང་རིན་ཆེན་བསམ་གྲུབ་ལགས། འཇིགས་མེད་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་ཁོ་རང་ཚོའི་གི་ཨ་ནེ་དང་ཨ་ཁུ་གི་བུ་གཅིག་གཅིག་མི་ལྔ་བཙོན་འཇུག་བྱས་ཡོད་པ་མ་ཟད་པའི་ཡང་ཉེ་ཆར་གསར་འགྱུར་ཐོག་ལ་གནས་ཚུལ་ཐོན་ཡོད་རེད། ཁ་ཉིན་ཚེས་པ་5འི་ཉིན་ཀ་ལ་ཡང་བསྐྱར་ཁོ་ཚོའི་གི་སྤུན་འགྲོ་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཡིན་ནའི་འཇུ་བཟུང་བྱས་པའི་གནས་ཚུལ་བྱུང་རྗེས། ད་ནང་མི་གཅིག་ལ་ཡང་མི་དྲུག་ཙམ་ཅིག་བཙོན་འཇུག་གི་འོག་ལ་ཚུད་པའི་གནས་སྟངས་འདི་ཁོ་རང་གི་ཚོར་སྣང་ལ་ཡང་ད་དམྱལ་བ་མི་ཡུལ་ལ་མྱངས་པ་ནང་བཞིན་གྱི་ཚོར་སྣང་ཅིག་ཡོང་གི་འདུག་ཅེས་བྱས་དེ་ག་རླུང་འཕྲིན་ཁང་ལ་ཡང་འགྲེལ་བཤད་གནང་སོང་། འདི་དང་བསྟུན་བྱས་ཁོ་རང་གིས་ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡང་འབོད་སྐུལ་གྱི་ཁ་སོ་རེད། ཡི་གེ་གཅིག་ཡིན་ནའི་ཁོ་རང་གི་བུ་ལག་སྒང་ལ་ཡང་བཞག་གནང་ཡོད་ཅེས་བྱས་གསུང་གི་འདུག་འབོད་སྐུལ་ཡི་གེ་འདིའི་ནང་ལ་ཡང་ག་རེ་ཡོད་མེད་སྐོར་ལ་ཡང་སྒྲོལ་དཀར་མཚོ་མོ་ལགས་ཀྱིས་འགྲེལ་བཤད་གནང་རྗེས་ཡང་བསྐྱར་གཤམ་ལ་ཡང་ད་ཁོ་རང་གིས་རྒྱ་སྐད་ནང་གསུངས་ཀྱི་རེད། བྱས་ཙང་འདི་རྣམ་པ་ཚོ་ལ་ཡང་བསྐྱར་ཅིག་ཕུལ་གྱི་ཡིན། ཨོ་ཁེ། ལགས་སོ། གལ་སྲིད་ད་རུང་ད་གྲ་སྒྲིག་བྱེད་ཡ་མེད་ན། ད་དང་པོ་ངོ་སྤྲོད་བྱེད་ཡ་ཞིག་ལ་འདི། དེ་ནས་དེ་ག་རེ་ང་རང་ཚོ་སྐུ་མགྲོན་ལ་ཡང་བསྐྱར་བཀའ་འདྲི་ཅིག་ཞུ་གི་ཡིན། ནི་ངག་དབང་འོད་འབར་ལགས། ད་ཐེངས་དེ་ད་ཀརྨ་བསམ་གྲུབ་ལ་སོགས་པ་འདི་ལ་ཅིག་ཁྲིམས་ཐག་གཅོད་ཡ་གི་ཁྲིམས་ཆད་དུ་བཅད་པའི་གསལ་བསྒྲགས་ཞུས་པའི་རྗེས་སུ། རྒྱལ་སྤྱིའི་སྟེང་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ན་ད་འདི་འདྲ་གི་གསར་འགྱུར་ཅིག་འདུག་ད་ལྟ་ཅིག་བོད་ནང་དུ་བཙོན་འཇུག་གི་ཁྲིམས་ཐག་བཅད་པ་འདི་ནི་ད་ཅིག་བོད་ནང་དུ་ད་རུང་སྔར་ལས་ལྷག་པའི་དྲག་གནོན་བྱ་ཡ་གི་ལྟས་ངན་པ་ཞིག་རེད་ཟེར་ནས། ད་ལྟས་ངན་པ་ལབ་ཡ་གི་ཐ་སྙད་དེ་འདྲ་བྱས་པ་ཅིག་བཏང་ནས་གསར་འགྱུར་ཆེན་པོ་ཅིག་སླེབས་སོང་། ད་ངག་དབང་འོད་འབར་ལགས་གཟིགས་ན་ད་ཐེངས་འདི་འདྲ་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་མཁན་དང་བོད་ཀྱི་རིག་གཞུང་གཅེས་སྐྱོང་བྱེད་མཁན་འདི་འདྲ་ལ་ཁྲིམས་ཐག་བཅད་པ་འདི་གི་ཅིག་བོད་ནང་དུ་ད་སྔར་ལས་ལྷག་པའི་སྒོ་ནས་དམ་དྲག་བྱེད་ཡ་གི་ལྟས་ངན་པ་དེ་འདྲ་ཞིག་མཐོང་སོང་བས། ད་དེ་ལྟས་ངན་པ་ཟེར་བ་རེད། ག་ཚོད་རེད། ད་ཅིག་ཚིག་ག་འདྲས་བེད་སྤྱོད་གཏང་གི་ཡོད་ན་མེད་ན་གང་ལྟར་ཅིག་བློ་འཚབ་བྱེད་དགོས་པ་ཅིག་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་2007་8དེའི་ནང་ལོགས་ནས་2008རེད་བ། ད་དེ་ནས་མར་བྱས་ཅིག་རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་ནང་ལོགས་ཀྱི་ད་ག་ཚོད་རེད། ཅིག་གནད་ཡོད་ཀྱི་མི་སྣ་ད་ཅིག་ནམ་ཞག་རྒྱུན་དུ་ནས་ཨ་ནི་སྤྱི་ཚོགས་ཐོག་ལ་ཡ་ཅིག་ད་ཕྱག་ལས་གནང་བསྡད་མཁན། དཔེར་ན་སློབ་གྲྭ་བཙུགས་མཁན་རེད། ད་ག་ནང་བཞིན་སྨན་ཁང་རེད། ད་ག་ནང་བཞིན་རྒན་གསོ་ཁང་རྒྱབ་མཁན་རེད། ད་ག་ནང་བཞིན་ད་ད་ལྟ་ཀརྨ་བསམ་གྲུབ་ལགས་ལྟ་བུ་ཁོར་ཡུག་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་རེད། ད་ག་ནང་བཞིན་ད་གཞས་བཏང་མཁན་རེད། རྩོམ་བྲིས་མཁན་རེད། ཨ་ནི་དེ་འདྲས་ཀྱི་ད་ཅིག་དེ་དང་འབྲེལ་ནས་ཨ་ནི་ཅིག་སློབ་གྲྭའི་ནང་ལོགས་ལ་ཡང་ཅིག་སྤུ་གུར་ཡ་ཅིག་ད་ཅིག་མི་རིགས་ཀྱི་ད་ག་ཚོད་རེད། ལ་རྒྱའི་གི་ཐོག་ནས་ཨ་ནི་ཅིག་བོད་སྐད་ལ་ཡ་ཅིག་བོད་ཡིག་སློབ་ཁྲིད་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་དེ་འདྲས་ཀྱི་ད་ཅིག་བྱས་བསྡད་མཁན་རེད། ད་དེ་ཚོ་མང་པོ་ཅིག་ལ་ཡ་ད་ཅིག་མངོན་གསལ་དོད་པོའི་གི་ཐོག་ནས་རྒྱ་ནག་གཞུང་གིས་ཨ་ནི་ཅིག་མིང་འདྲ་མ་འདྲ་བཏགས་བྱས་ལ་ཡ་འཇུ་བཟུང་བྱས། འཇུ་བཟུང་བྱས་པ་ཙམ་མ་ཟད་དེ་ཚོ་ལ་ཡ་ཨ་ནི་ཁྲིམས་ཐག་བཅད་པའི་སྐབས་ལ་ཨ་ནི་ལོ་ཚད་དེ་ཞེ་པོ་ཅིག་ཡ་ལོ་ཨ་ནི་མཐོ་པོ། དཔེར་ན་ཅིག་ལོ་5ནས་ཡ་5ཡན་འདབ་རེད་བ། 5ནས་ད་ཅིག་10 15དེ་འདྲས་ཀྱི་ཡ་ཅིག་ཁྲིམས་ཐག་བཅད་སྟངས་དེ་ཚོ་ལ་བལྟས་ཡོང་དུས་ག་ལ་ཡ་དངོས་གནས་ད་ཅིག་ག་ཚོད་རེད། སེམས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་རྩ་བའི་རྒྱ་ནག་གཞུང་གི་དམིགས་ཡུལ་ཁོ་རང་ཅིག་བོད་པའི་ཆོས་དང་རིག་གཞུང་རེད། ད་ག་ནང་བཞིན་ཅིག་མི་རིགས་རྩ་མེད་བཟོ་ཡ་དེ་རེད། ཁོར་ཡུག་རྩ་མེད་བཟོ་ཡ་རེད། རེད། དེ་ལས་ཡིན་པས་ན་ད་དེ་ཡིན་ལག་པ་འཆང་སྟངས་དེ་ཚོ་བལྟས་ཡོང་དུས་ག་ལ་ཡ་དཔེ་དེ་ཅིག་ཁོ་ཚོའི་གི་ལས་ཀ་ག་ཚོད་རེད། རྒྱ་ནག་གཞུང་གི་ཁོ་རང་ཚོ་གི་ད་དམིགས་ཡུལ་དེ་སྒྲུབ་ཡ་ལ་ཡ་ཅིག་ཧམ་པ་དང་མ་སོང་ནས་ཤུགས་ཆེ་རུ་བཏང་ཡ་དང་། དེའི་ནང་ལོགས་ནས་ཅིག་བོད་པ་གནད་ཡོད་མི་སྣ་ཅིག་སྣེ་ཁྲིད་མཁན་འདྲ་བོ་ཅིག་བོད་སྐད་ལ་ཡ་འགན་འཁྱེར་མཁན་འདྲ་བོ་ཅིག་ དེ་ཚོ་སྤྲད་ག་དེ་མེད་པ་བཟོས་པ་ཡིན་ན་ཨ་ནི་དེ་མ་ཡིན་པའི་ཅིག་ཆ་ངེ་ཆུང་ངེ་བཟོ་རེད། དེ་ཚོ་སྤྲད་ག་ཨ་ནི་ལས་སླ་བོ་ལྷ་ལ་འགྲོ་གི་རེད་བསམ་བསམ་གི་འདི་འདྲས་ཀྱི་བསམ་བློ་བཏང་བྱས་ལ་ཡ་བྱེད་ཀྱི་མེད་འགྲོ་བསམ་བྱས། ད་ངས་ང་རང་གི་བསམ་ཚུལ་ནང་ལོགས་བསམ་བློ་འཁོར་སྟངས་ནང་ལོགས་ལ་ཡ་དེ་ཅིག་དངངས་སྐྲག་འདྲ་བོ་ཅིག་ཞེ་པོ་ཅིག་སྐྱེ་ཡོང་ཡ་ཅིག་དེ་འདྲས་ཆགས་ཀྱི་འདུག་ག་རེ་ཟེར་ན་ཅིག་ད་2008་ནས་ད་ལྟ་བར་དུ་ནང་ལ་ང་ཚོ་གཞས་བཏང་མཁན་ག་ཚོད་ཟིན་ཡོད་རེད། ད་ག་ནང་བཞིན་ཨ་ནི་དཔེར་ན་རྩོམ་པ་པོ་ཞོགས་དུང་ལ་སོགས་པ་ཨ་ནི་རྩོམ་པ་པོ་དེ་འདྲས་ག་ཚོད་ཟིན་ཡོད་རེད་བ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་འདས་པའི་ནང་ལོགས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། བང་རི་རིན་པོ་ཆེ་རེད། དེ་ཚོ་ཟིན་ཡོད་རེད། 2008་ནང་ལོགས་ལ་ཡ་ཅིག་ད་ཆ་བཞག་ན་ཕུར་བུ་རིན་པོ་ཆེ་རེད། ད་དེ་འདྲས་ཀྱི་མ་ཅིག་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་ཟིན་བྱས་བཙོན་ཁང་ལ་བཅུག་ཡ་རེད། ད་ད་ལྟ་རྦད་དེ་ལོ་ཚད་དེ་ཚོ་དཔེ་མི་སྲིད་ལོ་ཚད་མཐོ་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། ལགས་སོ། སྐུ་ཞབས། ད་དེ་ཚོ་དེ་ཡིན་དུས་ག་ལ་ཡ་ད་ཅིག་བོད་ནང་ལོགས་ཀྱི་མི་ཚོ་གིས་ད་ཅིག་ལྟས་ངན་པ་ཟེར་ན་འདྲ་མི་འདུག་ད་གསུང་གི་ཡིན་ན་འདྲ་ག་ན་ག་རེ་ཡིན་ན་མིན་ན་ཅིག་ད་ཅིག་བློ་འཚབ་སྐྱེ་དགོས་ཡ་ཞིག་ད་ཞེད་སྣང་བྱེད་དགོས་ཡ་ཞིག་ད་ང་ཚོ་ཚང་མ་ལོག་གི་ཅིག་རིག་པ་སྒྲིམ་བྱས་ད་དེ་ཚོའི་ཐོག་ལ་ཡ་གདོང་ལེན་བྱེད་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལགས་སོ།